མ་གཅིག་སྤུན་ལས་ལྷག་པའི་གྲོགས་མཆོག་ཟླ་བ་བློ་གྲོས་ཞེས་མཚན་ལ་མངའ་བ་གང་དེའི་སྤྱན་སྔར། ཉེ་ལམ་མ་མཇལ་ཡུན་རིང་བའི་སྐབས་སུ། གྲོགས་མཆོག་ཁྱེད་ཀྱི་སྐུ་ལུས་རིན་ཆེན་གསེར་ནག་བུམ་པ་ལྟ་བུའི་སྟེང་ལ། རང་བྱུང་གི་གོས་སྐྱོན་གང་གིས་ཀྱང་མ་གོས་པར། སྔར་བཞིན་བདེ་ཞིང་སྐྱིད་པར་མཆིས་པ་གཞིར་བཅས། འདི་གར་གྲོགས་པོ་ཕྲན་ནི་ད་ལོའི་ཟླ་6་པར་བོད་ཡིག་གནའ་རྩོམ་ལ་ཞིབ་འཇུག་བྱ་བའི་སློབ་མའི་མིང་ཐོ་བཀོད་ཅིང་རྒྱུགས་ལེན་པར་ཀྱང་ཞུགས་ཏེ། བདུན་པའི་ཚེས་14་ཉིན་ཁྱེད་ཅག་སློབ་གྲྭའི་དགེ་རྒན་འཕྲིན་ཆེན་ཡིན་ལགས་དང་། སློབ་གྲྭ་འབྲིང་ཆུང་གི་སློབ་དེབ་རྩོམ་སྒྱུར་ཁང་གི་བློ་མཐུན་བྱེད་གཙོ་བྱ་བ་དང་ལྷན་དུ། པེ་ཅིན་ནས་ཟི་ལིང་དུ་ལོག་མུས་ཡིན་ཞིང་། དགུ་པའི་ཚེས་13་ཉིན་བརྡ་སྦྱོར་དངོས་སུ་ལག་འབྱོར་བྱུང་བས་དགའ་སྤྲོ་ཤིན་ཏུ་ཆེ་ལགས། འདིའི་སྐོར་གྱི་གནས་ཚུལ་ཐམས་ཅད་མ་གཞིར་སྔ་མོ་ནས་ཁྱེད་ལ་ཞུ་འདོད་ཀྱང་། རྒྱུགས་འཕྲོད་པའི་ངེས་པའང་ཆེར་མ་མཆིས་པའི་ཕྱིར། ད་བར་དུ་འཕྲིན་ཡིག་གཅིག་ཀྱང་མ་བསྐུར་བ་ལགས་པས། གྲོགས་མཆོག་ཁྱེད་དགོངས་པ་མི་ཚོམ་པར་མཁྱེན་མཁྱེན། བརྡ་སྦྱོར་ནང་བཀོད་པ་ལྟར་ན། ད་ལོའི་ཟླ་10་པའི་ཚེས་3་ནས་6་ཉིན་བར་སློབ་གྲྭར་སླེབས་དགོས་གསུངས་པས། ཁོ་བོ་ནི་ཚེས་3་ཉིན་ལམ་ལ་ཆས་རྩིས་ཡོད་ཅིང་། སང་ཉིན་རང་གི་ཕ་ཡུལ་དུ་ཉིན་མཚན་ལ་སྐོར་རྒྱག་ཏུ་འགྲོ་རྒྱུ་ཡིན་པ་ལགས། རྗེས་སོར་ཁྱེད་ལ་དགོས་མཁོ་ཅི་དང་ཅི་ཞིག་མཆིས་པ་ཐམས་ཅད་གཞན་དུ་སྤྱོད་པའི་བསམ་པ་སྤངས་ཏེ་འཕྲིན་ལམ་དུ་སོང་བར་གྱིས་དང་། བདག་གི་ནུས་པའི་ལྕོགས་ཚོད་རྣམས་དེ་བཞིན་དུ་སྒྲུབ་ཅིང་འགྲུབ་པར་བྱེད་པ་ལ་ཁས་འཆེ་བའོ། སྨན་མར་མཛའ་མཐུན་མི་ཤིགས་མདུད་པའི་རྒྱ། ཕན་ཚུན་ཕྱག་གི་སོར་མོ་རླབས་ཕྲེང་རྩེར། དམ་དུ་འཆང་ཞིང་ཉམས་མེད་ཡུན་གནས་པའི། བཀྲ་ཤིས་སྨོན་ཚིག་ཞུ་བ་འདི་ལྟར་དགོས། དོན་གྲུབ་རྒྱལ་ནས། 抖音。